རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་བདུན་ཕྲག་སྔོན་མ་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་དགའ་ལྡན་གྱི་ཤར་བྱང་གྲྭ་ཚང་གཉིས་ཀྱིས་གོ་སྒྲིག་གནང་བའི་ཕྱི་ནང་སྒོམ་སྒྲུབ་སྐོར་གྱི་རྒྱལ་ཡོངས་འཕགས་བོད་མཁས་པའི་བགྲོ་གླེང་ཚོགས་འདུའི་སྐོར་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་སྦྱོང་སྒྲུབ་བསྟི་གནས་ཁང་གི་ཅིག་བྱུང་རབས་ལོ་རྒྱུས་དང་ལས་དོན་གནང་ཕྱོགས་སོགས་བརྗོད་གཞི་གཉིས་ཐོག་ལ་གླེང་མོལ་ཞུ་རྒྱུ་ཡིན། ད་རིང་བརྗོད་གཞི་དང་པོར་རྒྱ་གར་ལྷོ་ཕྱོགས་མོན་གྷོར་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་དུ་ཨ་ནི་ཤར་བྱང་གྲྭ་ཚང་གཉིས་ཀྱིས་གོ་སྒྲིག་བྱས་པའི་འོག་ལ་ཡང་ཕྱི་ནང་གི་ལྟ་གྲུབ་ཐོག་འཕགས་བོད་མཁས་པའི་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་གནང་བའི་ཐོག་མའི་དགོངས་གཞི་དང་དགོས་པ། དངོས་གཞིའི་གྲུབ་འབྲས། མ་འོངས་པར་རྒྱུན་སྐྱོང་གནང་ཕྱོགས་བཅས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་སངས་རྒྱས་ལགས་Skype་བརྒྱུད་དེ་གདན་འདྲེན་ཞུས་ཡོད། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། མཁན་རིན་པོ་ཆེ། ད་ད་ལྟ་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ནི་ཁ་སང་ད་བདུན་ཕྲག་སྔོན་མ་ཨ་ནི་ཉིན་བཞིའི་རིང་ལ་ཡ་དགའ་ལྡན་ཤར་བྱང་གཉིས་ཀྱི་ནང་ལ་ཡ་འདུག་བྱས་ནས་ད་ག་འདྲ་ཅིག་ལྟ་སྒོམ་གྱི་སྐོར་ལ་ཡ་ག་སོགས་ད་སྒོམ་སྒྲུབ་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཅིག་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་རེད། ཐོག་མར་དེ་འདྲའི་རྣམ་པ་ཚོས་བགྲོ་གླེང་ཚོགས་འདུ་དེ་འདྲའི་ཅིག་གོ་སྒྲིག་གནང་ཡས་ཀྱི་ཀུན་སློང་རེད། བསམ་བློའི་གི་འཆར་སྒོ་དང་དེ་ཚོ་ག་འདྲས་བརྒྱུད་ནས་བྱུང་ཡོད་ན། དེ་བརྒྱུད་རིམ་རབ་དེ་ག་འདྲས་ཞིག་ན། ལགས་རེད། ད་རྣམ་རྒྱལ་ལགས། ད་ང་ཚོ་ད་ལོའི་ལོ་དེ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་འབྱེད་རྗེ་བཙུན་ཙོང་ཁ་པ་ཆེན་པོ་ཨ་ནི་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་ནས་ལོ་600་ཧྲིལ་པོ་འཁོར་བའི་ད་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་ཡག་གི་ཐོག་ལ་ཡ་ཨ་ནི་རི་བོ་དགེ་ལུགས་པ་སྤྱི་ཐོག་ནས་རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་བྱས་བྱས་ནས་གཏན་འབེབས་འདུག་བྱུང་ཡོད་རེད་ལ། ཨ་ནི་གདན་ས་གྲྭ་ཚང་ད་རི་བོ་དགེ་ལྡན་པའི་ཆོས་སྡེ་མང་པོ་ཅིག་ནས་ཨ་ནི་ཅིག་ལས་རིམ་སྣ་མང་ཐོག་ལ་ཡ་གོ་སྒྲིག་སྲུང་བརྩི་ཞུ་ཡག་གི་ཅིག་ག་སོ་ད་ཞུ་ཡག་གི་ད་དེ་འདྲའི་གི་ཞུ་དང་ཞུ་བཞིན་པའི་སྐབས་ཅིག་རེད། འདི་ཡིན་ཙང་ད་ང་ཚོ་དེ་གདན་ས་ཆེན་པོ་དགའ་ལྡན་ཆ་བཞག་པ་ཡིན་ན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་དང་རི་བོ་དགེ་ལུགས་པའི་མ་དགོན་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་ཙང་ཨ་ནི་དགའ་ལྡན་ཚོགས་ཆེན་རང་གི་ད་ད་ལོའི་གི་དངོས་གཞིའི་མཛད་སྒོ་ད་ལྔ་མཆོད་ཆེན་མོའི་མཛད་སྒོ་དེ་བོད་ཟླ་10པའི་25དང་སྤྱི་ཟླ་12པའི་ཚེས་21ལ་ཡ་མཛད་སྒོ་ཆེན་པོ་ཅིག་ཚོགས་ཡ་ཐུགས་གཏན་འཁེལ་བ་དང་། ད་འདིའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོའི་གི་ཚོགས་མགོན་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱང་ཡག་གི་གསོལ་འདེབས་ཞུས་བྱས་འདུག་ཞལ་བཞེས་བཟང་པོ་འདུག་ཐོབ་ཡོད་རེད། ད་ལན་དེ་ད་ཤར་བྱང་གྲྭ་ཚང་གཉིས་ཐུན་མོང་བའི་ཐོག་ནས་གོ་སྒྲིག་ཞུས་པ་གཅིག་དང་། དེ་ཡང་གཙོ་ཆེ་ཤོས་ད་བགྲོ་གླེང་ཏོག་ཙམ་གཞི་རྒྱ་ཆེ་ཙམ་ཅིག་དེ་ཡང་ཨ་ནི་ཅིག་རྒྱ་གར་གྱི་ད་ཅིག་ནང་པ་རེད། ཕྱི་རོལ་པའི་ལྟ་གྲུབ་མཁས་པ་རེད། འདི་འདྲའི་གང་མང་མང་ཅིག་ད་ད་རིང་གི་བགྲོ་གླེང་འདི་ལ་ཡང་མཉམ་ཞུགས་ཐུབ་པ་ཡིན་ན། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ད་ཐུགས་བསྐྱེད་དམ་བཅའ་བཞི། འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་གནང་ཡ་དང་། ཨ་ནི་བོད་མིའི་བདེན་མཐའ་གསལ་ཡ། ཁོར་ཡུག་སྲུང་སྐྱོབ་དང་ནང་བཞིན་གྱི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཡ་བཅས་ཕྱིན། ད་འདི་འདྲའི་གི་ཐུགས་བསྐྱེད་དམ་བཅའ་རྨད་དུ་བྱུང་བ་བཞི་ཡོད་དུས། འདི་གཞིས་ཀ་དང་འབྲེལ་བ་ཆགས་ཀྱི་ཡོད་ལ། ལྷག་པར་དུ་ཡང་ཨ་ནི་གཙོ་ཆེ་ཤོས་དེ་ཆོས་ལུགས་མཐུན་སྒྲིལ་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཡ་འདི་འདྲའི་ཅིག་གི་ད་ང་ཚོའི་ཞབས་འདེགས་ལ་དམིགས་བྱས། ཨ་ནི་ཅིག་རྒྱ་གར་གྱི་མངའ་སྡེ་བརྒྱད་ཟེར་ནས་ད་ས་ཁུལ་མི་འདྲ་བ་20ཐམ་པ་ཟེར་ནས་ཨ་ནི་ཅིག་དཔྱད་རྩོམ་གྱི་ཐོག་ནས་གསུང་བཤད་གནང་མཁན། ཡང་སོ་སོ་སོའི་ས་ཁུལ་མི་འདྲ་བའི་ཐོག་ལ་ཡང་ནང་ཆོས་གནས་སྟངས་ག་འདྲས་ཡོད་མེད་འདི་འདྲའི་ཐོག་ལ་ཡང་ངོ་སྤྲོད་གནང་ཡ་བྱས། ད་རྒྱ་གར་གྱི་གསུང་བཤད་གནང་མཁན་རང་15ཙམ་ཞིག་བྱུང་ཡོད་ལ། ལགས་སེ། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་པོ་དྲུག་ཐོག་ནས་ཆེད་མཁས་མི་སྣ་བཅས་བྱས་ནས་འདི་འདྲའི་ཐོག་ནས་གསུང་བཤད་འདུག་བྱས་བྱས་ནས་ཟབ་རྒྱས་བྱུང་ཡོད་རེད། ད་གཙོ་བོ་འདྲ་བོ་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ཚུལ་དེ་ལོ་600འཁོར་བའི་བཀའ་དྲིན་རྗེས་དྲན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གི་ད་ཞབས་འདེགས་སུ་དམིགས་ནས་ད་ཅིག་བགྲོ་གླེང་གཞི་རྒྱ་ཆེ་བ་ཅིག་གྲྭ་ཚང་གཉིས་ཐུན་མོང་ཐོག་ནས་གོ་སྒྲིག་ཞུས་པ་ཅིག་ཆགས་བསྡད་ཡོད། ལགས་སེ། དེ་ནས་མཁན་རིན་པོ་ཆེ་ད་གོང་གསུངས་ནང་བཞིན་ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདི་ཅིག་རྩ་བའི་དམིགས་ཡུལ་འདི་དཔེར་ན་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་གི་ད་ལོ་600འཁོར་བའི་གི་ད་དུས་དྲན་སྲུང་བརྩི་གི་བྱེད་སྒོའི་ཁོངས་སུ་གནང་བ་རེད། གོང་དུ་གསུངས་ནས་དེའི་ནང་ད་རེས་ཀྱི་ཚོགས་འདུ་དེར་དམིགས་བསལ་གྱི་ད་ཅིག་དཔེར་ན་རྣམ་པ་ཚོས་ཀྱི་ད་ལྟ་འདི་གསུངས་ད་ཕྱི་ནང་གི་ལྟ་སྒོམ་ཞེས་གསུངས་ཤག་ཕྱི་ནང་ཟེར་དེ་ད་དཔེར་ན་ཁྱེད་ཀྱི་ནང་པ་དང་ད་ནང་པ་མ་ཡིན་པའི་ད་རྒྱ་གར་ནང་དར་བའི་གི་ཆོས་བརྒྱུད་གཞན་དག་གི་དེའི་ཅིག་ལྟ་སྒོམ་སྐོར་ལ་ཡིན་གྱི་རེད། རྣམ་པ་ཚོས་ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདི་ལ་ཡང་དེ་འདྲའི་ ལྟ་སྒོམ་གཉིས་དེ་གདམ་དགོས་ཡས་དེ་དགོས་པ་རྒྱུ་མཚན་འདྲ་པོ་ཅིག་དམིགས་བསལ་གྱི་དགོས་པ་ག་རེ་གཟིགས་ཡོད་རེད། ད་གཙོ་བོ་འདྲ་པོ་དེ་ང་རང་ཚོའི་ནང་པའི་གཞུང་ནས་གསུངས་ཡོང་དུས་ཙང་ད་ནམ་རྒྱུན་སྤྱིར་བཏང་ང་རང་ཚོའི་ད་སྔ་མོའི་གི་གཞུང་འདི་ཚོའི་ནང་ཆོས་སྐད་བྱས་པ་ཡིན་ན། ཨ་ནི་མདོ་ཕྱོགས་ཀྱི་གཞུང་ནང་ལ་ཡང་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་གསུང་ཡ་དང་། སྔགས་ཕྱོགས་ཀྱི་གཞུང་ནང་བྱས་པ་ཡིན་ན། ཨ་ནི་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་བྱས་ནས་ཐ་སྙད་འདི་འདྲ་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་པ་བྱས་ཕྱིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་གསར་གཏོད་ཆེན་པོ་ཅིག་ད་ནང་པའི་བཀའ་བསྟན་གྱི་གཞུང་གི་བརྗོད་བྱ་འདི་གའི་ཅིག་ཕར་དུམ་བུ་རུ་ཕར་ཕྱེ་བ་ཡིན་ན། ནང་པའི་གཞུང་ནས་བཤད་པའི་ཚན་རིག་ནང་པའི་གཞུང་ནས་བཤད་པའི་ད་ལྟ་གྲུབ། ནང་ཆོས་ཀྱི་ཉམས་ལེན་བཅས་བྱས་ནས་དུམ་བུ་གསུམ་ཕྱེ་ཡོད་རེད་ལ། དུམ་བུ་གསུམ་ཕྱེ་བའི་ད་དང་པོ་གཉིས་དེ། ནང་པའི་གཞུང་ནས་བཤད་པའི་ད་ཚན་རིག་ཟེར་ན་གཞི་དངོས་པོའི་རྣམ་གཞག་དང་། དེ་དང་འབྲེལ་བའི་ད་ནང་ཆོས་ཀྱི་ལྟ་གྲུབ་ཕྱུག་པོ་དེ་ད་འཛམ་བུ་གླིང་ཅིག་ནང་ལ་ཡོད་པའི་ད་ནང་པ་ཡིན་མིན་ལ་མ་ལྟོས་པའི་ཚང་མ་ལོག་གི་ད་འདི་སློབ་སྦྱོང་བྱེད་དགོས་ཡ་གཅིག་དང་། འདི་ད་ཅིག་སྦྱང་བརྩོན་བྱས་པ་ཡིན་ན་འདིའི་ཐོག་ནས་འཛམ་བུ་གླིང་ད་ལྟའི་གི་དཀའ་རྙོག་ཆེན་པོ་མང་པོ་ཅིག་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་དང་། ཨ་ནི་ཅིག་ད་འཛམ་གླིང་གི་གཅེས་ནོར་ཡིན་བསྡད་མཁན་འདི་འདྲ་ཅིག་ཡིན་དུས་འདི་གའི་དེ་ད་ཅིག་ཆོས་དད་ཡོད་མེད་ལ་མ་ལྟོས་པ། ནང་པ་ཡིན་མིན་ལ་མ་ལྟོས་པའི་ད་ཚང་མའི་གི་ཅིག་སྦྱང་དགོས་ཡ་ཅིག་དང་འདི་ཤེས་ཡོན་རང་གི་ཐོག་ནས་སྦྱང་གཞི་གཏན་འབེབས་བྱེད་དགོས་ཡ་ཅིག་ད་འདི་འདྲའི་ཅིག་ལམ་སྟོན་ཕེབས་པ་གཞིར་བཟུང་གིས་ང་ཚོ་ད་ལྟ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་རྩོམ་སྒྲིག་ཁང་ནས་འདི་གའི་ད་ཕྱག་དེབ་ད་ལྟ་ག་ལ་གང་འཚམ་ཅིག་པར་ག་ཚ་ཐོན་ཚར་ཡོད་རེད། པར་སྐྲུན་ཞུས་ཡོད་རེད། ད་ལྟ་ད་ལྟ་སྒོམ་སྐོར་ད་ལྟ་ལྟ་གྲུབ་སྐོར་འདི་གའི་དེ་ད་ད་རེས་ལོ་ལ་ཡ་དབུ་འབྱེད་གནང་ཡ་བྱས་བྱས་འདི་འདྲ་ཅིག་ཐུགས་གཏན་འཁེལ་ཡོད་རེད། བྱས་ཙང་འདི་གའི་དེ་ད་བརྗོད་བྱ་དེ་ཞེ་དྲག་གི་རྒྱ་ཆེན་པོ་གཏིང་ཟབ་པོ་ཡིན་དུས་བརྗོད་བྱ་འདི་འདྲ་ཅིག་སྒང་ལ་ཡ་བཞག་བཞག་པ་ཡིན་ན་འདི་ལ་ཡ་མཉམ་ཞུགས་གནང་མཁན་ཚོའི་བགྲོ་གླེང་ལྷུག་པོ་བྱུང་ཡ་ཅིག་དང་རྒྱ་ཆེན་པོ་ཡོང་ཡ་ཅིག་ད་འདི་འདྲ་ཡི་ཐོག་ནས་ང་ཚོས་ད་ལྟ་གཙོ་བོ་འགྲོ་དེ་ལྟ་གྲུབ་དང་སྒོམ་སྒྲུབ་ཉམས་བཞེས་སྐོར་དེ་དམིགས་བསལ་གྱི་ད་བརྗོད་བྱ་གདམ་དགོས་ཡ་འདི་རེད། དེ་ཕྱི་རོལ་པའི་ད་གནའ་བོའི་ཅིག་གྲངས་ཅན་པ་རེད། བྱེ་བྲག་པ་རེད། རིག་པ་ཅན་པ་རེད། དཔྱོད་པ་པ་རེད། ཨ་ནི་རྒྱང་འཕེན་པ་རེད། གཅེར་བུ་པ་རེད། ཁོ་རང་ཚོའི་ལྟ་སྒོམ་གྱི་སྐོར་འདི་གས་བྱས། འདི་ནས་ད་ནང་པ་སངས་རྒྱས་པ་རང་ཆ་བཞག་པ་ཡིན་ན། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཅས་དབུ་མའི་ལྟ་བའི་སྐོར་ལ་ནི་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་སོ་སོའི་བཞེད་ཚུལ། དབུ་མའི་ལྟ་བ་དང་སྒོམ་སྒྲུབ་ཉམས་བཞེས་སྐོར་ལ་བྱས་བྱས་ནས་ད་བརྗོད་བྱ་གདམ་ཡག་འདྲ་བོ་དེ་ད་གཙོ་བོ་ཅིག་བགྲོ་གླེང་འདི་གི་བརྗོད་བྱ་དེ་གཞི་རྒྱ་ཆེན་པོ་ཅིག་དང་ཚང་མའི་གི་བགྲོ་གླེང་ལྷུག་པོ་ཡོང་ཡ་ཅིག་ཐོག་ལ་ཡ། བརྗོད་བྱ་ད་ལྟ་ཕྱི་ནང་གི་ལྟ་སྒོམ་ཟེར་ཡ་དེ་བརྗོད་བྱ་འདི་འདྲ་ཅིག་ཕའི་གདམ་ཡག་འདྲ་བོ་དེ་འདི་འདྲ་ཅིག་རེད་ལ། དེ་ནི་མཁན་རིན་པོ་ཆེ་ད་ད་ལྟ་གོང་ཚོམས་ནས་བཞིན་དཔེར་ན་ཅིག་ལྟ་སྒོམ་གཉིས་སུ་བརྗོད་བྱ་འདི་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་ཨ་ནི་ཅིག་བགྲོ་གླེང་ཡིན་ནའི་བགྲོ་གླེང་འདི་གི་འདི་དངོས་གནས་ཞེ་པོ་ཅིག་གཏིང་ཟབ་པོ་གནང་ཡོད་ཀྱི་རེད། ད་རེས་ཀྱི་བགྲོ་གླེང་འདིའི་ནང་ལ་རྣམ་པ་ཚོས་དཔེར་ན་རྒྱ་གར་གྱི་མཁས་པ་དེ་འདྲ་མང་པོ་གདན་འདྲེན་ཞུས་བྱས་ནས་གསུང་གི་འདུག་བྱས་ཙང་ནས་རྒྱ་གར་མཁས་པ་དེ་གྱད་དེ་ཁོ་རང་ཚོ་ཅིག་གི་དཔེར་ན་ཅིག་གྲངས་ཅན་པ་ཡིན་ནའི་རེད། ཕྱི་རོལ་པ་ད་ཁོ་རང་ཚོས་ད་ཅིག་ཧིན་རྡུ་ཆོས་བརྒྱུད་དང་དེ་ཚོའི་གི་ལྟ་གྲུབ་དང་དེ་འདྲའི་ཐོག་ལ་མཁས་པ་དེ་འདྲ་གདན་འདྲེན་ཞུས་ཡོད་ན། ཡང་མིན་ན་ཅིག་ནམ་རྒྱུན་ནང་པའི་གི་ཆོས་ལ་ཡང་དོ་སྣང་ཡོད་མཁན་དང་དེ་འདྲའི་གདན་འདྲེན་ཞུས་ན་ཅིག་རྒྱ་གར་མཁས་པ་ཚོ་གདན་འདྲེན་ཞུ་ཡས་ཀྱི་རྣམ་པ་ཚོ་ཅིག་འདེམས་སྒྲུག་གནང་སྟངས་ག་འདྲ་གནང་ཡོད་ན། ལགས་རེད། ད་རྒྱ་གར་གྱི་ད་གཙོ་བོ་འདྲ་བོ་དེ་མང་ང་ནང་པ་རེད། ནང་པ་བྱས་བྱས་ནས་ད་ད་ལྟ་སངས་རྒྱས་ས་ལྷ་བབས་ཀྱི་གནས་དང་ཨ་ནི་ད་གཙོ་བོ་འདྲ་བོ་དེ་ད་ད་ལྟ་དེ་མངའ་སྡེ་ད་རང་ཀར་ན་ཊ་ཀ་བྱས། ཨ་ནི་ཀར་ན་ཊ་ཀའི་མངའ་སྡེའི་ཁོངས་ནས་ད་ས་ཁུལ་ག་ལ་གང་འཚམ་ཅིག་ནས་ཡོད་རེད། དེ་ནས་མ་ཧཱ་རཱཤ་ཊ་མངའ་སྡེའི་ནང་ལོགས་ནས་ད་ད་ལྟ་པུ་ན་དང་མུམ་བྷའི་དང་འདི་འདྲའི་ས་ཁུལ་ག་ལ་གང་འཚམ་ཅིག་ནས་ཡོད་རེད། དེ་ནས་ལྡི་ལི་བྱས། ཨ་ནི་པན་ཇབ་བྱས། ཡུ་པི་བྱས། ཨ་ནི་ཧར་ཡ་ན་བྱས། ད་བི་ཧར་བྱས། འདི་འདྲའི་གི་མངའ་སྡེ་མང་པོ་ཅིག་ནས་ཡོད་རེད། ལྷག་པར་དུ་ད་ད་ལྷ་བབས་ཀྱི་གནས་བྱས་ནས་སངས་རྒྱས་ས་ནས་ཁོ་རང་ཚོ་མང་པོ་ཅིག་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་རིགས་གཅིག་དེ་ད་ད་ལྟ་དར་ཝར་ཀར་ན་ཊ་ཀ་ཡུ་ནི་ཝར་སི་ཊི་བྱས་བྱས་ནས་ད་མངའ་སྡེ་གཞུང་རང་གི་མཐོ་སློབ་ཁང་ཆེན་མོ་གཅིག་རེད། འདི་དང་ཨ་ནི་ང་ཚོ་ད་ལྟ་གྲྭ་ཚང་རེད། འདི་ནས་ཝཱ་ར་ཎ་སི་མཐོ་སློབ་ཁང་རེད། ཨ་ནི་ཤེས་ཡོན་བརྗེ་ལེན་བྱེད་ཡག་གི་འདི་འདྲའི་གི་ད་ལས་གཞི་གསར་པ་ཅིག་ཁྲིམས་ཐོག་ནས་ཡིག་ཆ་གཏན་འབེབས་བྱས་བྱས་ནས་ལོ་ལྔའི་འཆར་གཞི་བྱས་བྱས་ནས་ཡིག་ཆ་གཏན་འབེབས་བྱས་ནས་ད་ད་ལྟ་ཟླ་བ་ཁ་ཤས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་ད་ཐེངས་དང་པོ་དེ་ལ་ཡང་ང་ཚོའི་མ་ཡའི་མཐོ་སློབ་ཁང་ནས་ཨ་ནི་ཅིག་དགེ་རྒན་ཆེན་མོ་ཨ་ནི་ཕྱི་རོལ་པའི་ད་ལྟ་རིག་པ་ཅན་པའི་ལྟ་གྲུབ་ལ་ཡང་མཁས་དབང་གི་དགེ་རྒན་ཁག་ཅིག་ད་ག་ནང་བཞིན་གྱི་རིག་བྱེད་མཐའ་པའི་ཨ་ནི་ལྟ་གྲུབ་ལ་མཁས་དབང་། ད་ག་ནང་བཞིན་གྱི་ཨ་ཅཱརྱ་ཤང་ཀར་བཅས་བྱས་ནས་བྲམ་ཟེ་བདེ་བྱེད་དགའ་བའི་ལྟ་གྲུབ་ལ་མཁས་པ་འདི་འདྲའི་གི་ད་གང་ལྟར་མ་ཡའི་ལྟ་གྲུབ་དང་ལེགས་སྦྱར་དང་འདི་འདྲའི་ལ་མཁས་དབང་ཡིན་དེ་ངས་ཨ་ནི་འདི་འདྲའི་གི་མཁས་དབང་ག་ལ་གང་འཚམ་ཅིག་དེ་འདྲའི་ཞུས་ཡོད་རེད། དེ་ནས་ད་ ས་ཁུལ་མང་པོ་ཅིག་ནས་ད་གཙོ་བོ་འདྲ་བོ་དེ་མི་མང་རང་ལ་ཡ་མི་དཀྱུས་མ་རང་ལ་ཡ་དོ་སྣང་ཡོང་ཡ་ཅིག་ཐོག་ལ་ཡ་ད་ཁོ་རང་ཚོ་དེ་ང་ཚོ་འབྲེལ་ཡོད་ཀྱི་ཐོག་ནས་ཡང་ཅིག་ག་འདྲས་ཅིག་མཉམ་ཞུགས་གནང་གི་ཡོད་པ་ཡིན་ན་མཉམ་ཞུགས་གནང་ཆོག་ཡ་ཅིག་དེ་ལ་ཡ་ཆོས་ལུགས་དབྱེ་བ་མེད་པ་དང་ཕོ་མོའི་དབྱེ་བ་མེད་པ། ཨ་ནི་མི་རིགས་དབྱེ་བ་མེད་པ་བཅས་བྱས་ནས་ག་འདྲས་ཅིག་ནས་མཉམ་ཞུགས་གནང་གི་ཡོད་པ་ཡིན་ན་མཉམ་ཞུགས་གནང་ཆོག་ཡ་ཅིག་ང་ཚོ་ཕར་ཚུར་གོ་བསྡུར་ཞུས་བྱས་ནས་ཕ་གི་ད་རྒྱ་གར་གྱི་མི་སྣ་ག་ལ་གང་འཚམ་ཅིག་100་ལྷག་ཅིག་མཉམ་ཞུགས་ཐུབ་ཡོད་རེད། བྱས་ཙང་དེ་ང་ཚོའི་གི་ཡང་ཅིག་མཁས་དབང་འདྲ་བོ་དེ་ས་ཆ་ག་བ་ག་བ་འདུག་འདི་འདྲས་བྱས་བྱས་ནས་དམིགས་བསལ་གྱི་འདི་འདྲས་ཀྱི་གདམ་སྒྲུག་བྱས་པ་ཅིག་ཆགས་ཀྱི་མེད། ད་གཙོ་བོ་འདྲ་བོ་དེ་མ་ཡའི་མཐོ་སློབ་ཁང་དེ་གས་བྱས་འདི་ནས་ད། ནང་པ་ཡིན་བསྡད་མཁན་གྱི་ད་ལྟ་ས་ཐག་ཉེ་འགྱངས་ཀྱི་ད་མང་པོ་ཅིག་ནས་ཡོད་རེད། བྱས་ཙང་འདི་བྱས་ཙང་ད་གཙོ་བོ་ང་རང་ཚོ་དེ་དགོན་པ་གྲྭ་ཚང་ལ་ཡ་ད་ལྟ་ང་ཚོ་རྒྱ་གར་ཁོངས་ནས་ཡིན་བསྡད་མཁན་པུ་ན་དང་མ་ཧཱ་རཱ་སི་ཏྲ་འོ་འདི་འདྲའི་ནས་ཡིན་བསྡད་མཁན་གྱི་དགེ་འདུན་པ་ག་ལ་གང་འཚམ་ཅིག་ཡོད་རེད། དེ་ནས་པུ་ན་ལ་ཡ་ད་ལྟ་ང་ཚོའི་གི་གྲྭ་ཚང་ཁོངས་ནས་ཡང་ཕ་གི་ལ་ཡ་དགོན་པ་དང་ཕ་གི་ཚོགས་པ་ཡོད་རེད། ཁོ་རང་ཚོ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་སྐུ་ཞབས་ཀེ་ལཱཤ་ཁོ་རང་བརྒྱུད་ནས་ད་ག་ལ་གང་འཚམ་ཅིག་འདུག་བྱུང་ཡོད་རེད། ད་ས་ཁུལ་འདྲ་མིན་ནས་དེ་ད་གསུང་བཤད་གནང་མཁན་རེད། དེ་ནས་ཟུར་ཉན་པ་རེད། གསུང་བཤད་གནང་མཁན་ར་མི་15་ཙམ་ཅིག་ཐོག་ནས་ད་གསུང་བཤད་འདུག་སེ་གནང་ཡོད་རེད་རྒྱ་གར། དེ་ནས་མཁན་རིན་པོ་ཆེ་ད་དཔེར་ན་གོང་དུ་སོང་ནས་བྱས་དཔེར་ན་མཁས་པ་གདན་འདྲེན་ཞུ་ཡས་ཡིན་ནའི་རེད། ཚོགས་ཞུགས་གནང་མཁན་གྱི་རྒྱ་གར་མི་མང་ཡིན་ནའི་རེད། དེ་གས་དེ་མང་པོ་ཞེ་པོ་ད་མངའ་སྡེ་འདྲ་མ་འདྲ་མང་པོ་ནས་འདུག་བྱས་ནས་འཛོམས་གནང་ཡོད་གསུངས་སོང་། ད་ག་ནང་བཞིན་ད་དཔེར་ན་ཅིག་གདན་ས་ཆེན་པོ་ད་གསུམ་དང་གྲྭ་ཚང་དྲུག་གི་དགེ་བའི་བཤེས་གཉེན་ལ་སོགས་པ་དང་ད་ག་ནང་བཞིན་ད་ཆོས་ལུགས་རིས་སུ་མ་ཆད་པའི་ནང་བོད་བརྒྱུད་ནང་བསྟན་ཆོས་ལུགས་གཞན་དག་གི་མཁས་པ་དེ་འདྲ་ཕེབས་ཡོད་གསུངས་སོང་། ད་དཔེར་ན་བགྲོ་གླེང་གནང་ཡས་ཀྱི་སྐད་ཡིག་གི་རྨང་གཞི་འདྲ་པོ་དེ་གཙོ་བོ་ག་རེ་སྒང་ལ་གནང་ཡོད་ན། ཡང་དེ་ཚོ་དཔེར་ན་ཅིག་བོད་སྐད་ནང་དང་ད་ག་ནང་བཞིན་ཅིག་རྒྱ་གར་ཚོ་ནི་ཧིན་དིའི་སྐད་ནང་གནང་བ་ཡིན་ན་ཕར་ཚུར་གསུང་སྒྱུར་ཞུ་ཡས་དང་དེ་གས་དེ་རྣམ་པ་ཚོ་གོ་སྒྲིག་ག་འདྲས་གནང་ཡོད་ན། ལགས་རེད། ད་ང་རང་ཚོའི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་དབང་ཚོས་བོད་སྐད་ཐོག་ནས་གསུང་བཤད་དང་བགྲོ་གླེང་དེ་གའི་འདུག་སེ་གནང་ཡོད་རེད། ད་རྒྱ་གར་ཁོ་རང་ཚོའི་གསུང་བཤད་གནང་མཁན་དེ་རིགས་གཅིག་ཧིན་དིའི་སྐད་ཀྱི་ཐོག་ནས་གསུང་སྒྱུར་ག་ས་གསུང་བཤད་འདུག་སེ་གནང་ཡོད་རེད། རིགས་གཅིག་ཨིན་ཇི་སྐད་ཐོག་ནས་འདུག་གསུང་བཤད་གནང་ཡོད་རེད། ཁོ་རང་ཚོ་དཔྱད་རྩོམ་འདི་གའི་དེ་ད་ཟླ་བ་ག་ལ་གང་འཚམ་ཅིག་སྔོན་ནས་ང་ཚོས་ཕར་འབྲེལ་བ་ཞུས་བྱས་ཨ་ནི་དཔྱད་རྩོམ་འདུག་སེ་གནང་རོགས་གནང་བྱས་བྱས་ནས་བརྗོད་གཞི་འདི་གའི་དེ་ཆ་བགོས་བྱས། འདི་འདྲའི་ཐོག་ནས་དཔྱད་རྩོམ་ཚུར་གནང་། ཨ་ནི་དཔྱད་རྩོམ་ཨིན་ཇི་སྐད་ཐོག་ལ་ཡོད་བསྡད་མཁན་ཧིན་དི་སྐད་ཐོག་ལ་ཡོད་བསྡད་མཁན་འདི་གའི་དེ་ང་ཚོ་དེབ་ཕྱག་དེབ་ཅིག་ལོགས་སུ་ཅིག་པར་སྐྲུན་ཞུས། དེ་ནས་ཨ་ནི་བོད་སྐད་ཐོག་ལ་ཚུར་ཕབ་བསྒྱུར་བྱས། འདི་གའི་དེ་ཡང་ང་རང་ཚོའི་ད་ལྟ་ཅིག་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་དབང་དེ་བགྲོ་གླེང་ལ་ཕེབས་མཁན་ཚོའི་དཔྱད་རྩོམ་དང་མཉམ་དུ་ཁོ་རང་ཚོའི་དཔྱད་རྩོམ་འདི་གའི་དེ་བོད་སྐད་ཚུར་བསྒྱུར་བྱས་ནས་འདི་གའི་འདུག་ཞུས་ཡོད་རེད། བགྲོ་གླེང་དངོས་གཞིའི་སྐབས་ལ་ད་ཁོ་རང་ཚོའི་མང་ཆེ་བ་ཨིན་ཇི་དང་ཧིན་དི་སྐད་ཐོག་ལ་གསུངས་ཡོང་དུས་ཨ་ནི་ང་ཚོ་ཨིན་ཇི་སྐད་ཐོག་ལ་ཡང་གསུང་སྒྱུར་ཐད་ཀར་མར་གསུང་སྒྱུར་གནང་མཁན་ཁོ་རང་ཚོ་གསུམ་ཙམ་ཞིག་ཡོད་རེད། དེ་ནང་བཞིན་གྱི་ཧིན་དི་སྐད་ནས་མར་ཁོ་རང་ཚོས་གསུངས་ཡོང་པའི་སྐབས་ལ་ཡང་ཨ་ནི་བོད་སྐད་ཐོག་ཚུར་བསྒྱུར་མཁན་ཧིན་དིའི་གསུང་སྒྱུར་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་སྐུ་ཞབས་ཀེ་ལ་ཤ་དང་ད་ཁོ་རང་ཚོ་མ་ཡིན་པ་ཁག་ཅིག་བྱས་བྱས་ནས་གསུམ་ཙམ་ཞིག་ཡོད་རེད། བྱས་ཙང་ཁོ་རང་ཚོས་སྐད་ཡིག་གཞན་པའི་ཐོག་ནས་གསུངས་ཡོང་དུས་ཚུར་བོད་སྐད་ལ་ཚུར་བསྒྱུར་ཡག་དང་ཨ་ནི་ང་རང་ཚོས་ཕར་བོད་སྐད་གསུངས་བཞག་པ་དེ་གའི་དེ་ཁོ་ཚོ་སྐད་ཨིན་ཇི་དང་ཧིན་དི་སྐད་ཐོག་ལ་ཕར་བསྒྱུར་ཡག་བྱས་བྱས་ནས་འདི་གའི་དེ་ད་གོ་སྒྲིག་ཞུས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ། དེ་ནས་མཁན་རིན་པོ་ཆེ་ད་དཔེར་ན་ཅིག་སྤྱིར་བཏང་གདན་ས་ཆེན་པོ་ནང་ལ་ཡ་ད་ཅིག་ནམ་རྒྱུན་ནས་རྩོད་གྲྭ་ཚུགས་ཡས་ལ་སོགས་པ་འདི་འདྲའི་གི་བགྲོ་གླེང་གི་རིམ་པ་མང་པོ་ཅིག་རྒྱུན་དུ་ནས་ཡོད་བསྡད་པ་ཅིག་རེད། ཨ་ནི་ལྷག་པར་དུ་ད་ཉེ་བའི་ཆར་ལ་ཡ་ཡང་ཅིག་ཚན་རིག་གི་བགྲོ་གླེང་ཡིན་ནའི་རེད། བགྲོ་གླེང་གི་ཚོགས་འདུ་དེ་འདྲ་ད་ཅིག་ནམ་རྒྱུན་ནས་མང་པོ་ཅིག་གོ་སྒྲིག་གནང་བཞུགས་ཀྱི་ཡོད་རེད། ད་རེས་དཔེར་ན་རྣམ་པ་ཚོས་ཀྱི་གསལ་བསྒྲགས་ཡིག་ཆ་ནང་ལས་ཅིག་རྒྱལ་ཡོངས་རང་བཞིན་གྱི་ཨ་ནི་ཕྱི་ནང་མཁས་པའི་བགྲོ་གླེང་ཚོགས་འདུ་དེ་ད་རིང་དང་པོ་ཡིན་ཟེར་ནས་གསུངས་གནང་ཤག་ད་རེས་ཀྱི་ཚོགས་འདུ་དེ་འདྲས་ཅིག་གོ་སྒྲིག་གནང་བ་དེ་རྣམ་པ་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་ཡིན་ནའི་རེད། ཅིག་ག་རེ་ཟེར་དགོས་རེད། ལེགས་ཆ་ཡིན་ནའི་རེད། དེ་འདྲས་ད་ཅིག་ག་རེ་ག་རེ་ཅིག་བྱུང་སོང་། ད་གཞི་རྩའི་ད་ང་ཚོ་ཅིག་རྒྱལ་ཁབ་འདྲ་མི་འདྲའི་གི་མི་སྣ་དང་ད་ཕུང་པོ་དབྱེ་བ་མེད་པ་ཆོས་ལུགས་དབྱེ་བ་མེད་པ་ཨ་ནི་འདི་འདྲའི་གི་ད་ཅིག་བགྲོ་གླེང་ཚོགས་ཡ་འདྲ་བོ་དེ་ད་ཚན་རིག་དང་བརྗོད་གཞི་ཚན་རིག་དང་འབྲེལ་བའི་བགྲོ་གླེང་རེད། དེ་མིན་གྱི་ད་བགྲོ་གླེང་ག་ལ་གང་འཚམ་ཅིག་ད་ནམ་རྒྱུན་ནས་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་ནང་ག་རེ་ཟེར་ད་ལྟ་གྲུབ་དང་འབྲེལ་བ་ནང་ཆོས་ནས་གསུངས་པའི་ཡང་ན་ནང་པའི་གཞུང་ཆེན་གྱི་བགྲོ་གླེང་འདི་འདྲ་ཅིག་ད་ཕལ་ཅིག་མི་རིགས་དབྱེ་བ་མེད་པ། ཆོས་ལུགས་དབྱེ་བ་མེད་པ། ཕོ་མོ་དབྱེ་བ་མེད་པ། སྐྱ་སེར་དབྱེ་བ་མེད་པ་འདི་འདྲའི་གི་ད་བགྲོ་གླེང་ཚོགས་ཡ་འདྲ་བོ་ཅིག་ད་སྔ་ལོ་གནས་མཆོག་རྡོ་རྗེ་གདན་ལ་ཡ་ཀིརྟི་བྱེས་པ་གྲྭ་ཚང་གིས་གོ་སྒྲིག་ཞུས་བྱས་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་འདུག་ཚོགས་གནང་བྱས། འདི་ནས་ད་ཡང་ཅིག་གཞུང་ཆེན་དང་ ཅིག་ལྟ་གྲུབ་འདི་འདྲའི་གི་བགྲོ་གླེང་ཚོགས་ཕྱོགས་ཀྱི་ཁ་ཕྱོགས་གསར་པ་བཟོ་འདྲ་ཅིག་སུས་འདུག་སྲོལ་བཏོད་པ་ཞིག་འདུག་གནང་ཡོད་རེད། ད་འདི་ཞེ་དྲག་གི་སྤུས་དག་པོ་བྱུང་ཡོད་རེད། བྱས་ཙང་ང་ཚོའི་གི་ད་འདི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་དང་ཡག་པོ་བྱུང་ཡོད་དུས། ཨ་ནི་འདི་འདྲ་བོ་ཅིག་ད་ཚོགས་ཡ་འདྲ་བོ་ཅིག་བསམ་བློ་ཅིག་འཁོར་བྱས། ཨ་ནི་འདིའི་སྒང་ལ་ཡ་ད་རྒྱ་གར་གྱི་མི་སྣ་ག་ལ་གང་འཚམ་ཅིག་ད་ཅིག་མཉམ་ཞུགས་གདན་འདྲེན་ཞུ་ཐུབ་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ང་རང་ཚོའི་ད་ཅིག་དཔལ་ནཱ་ལེནྡྲའི་གཞུང་ཆེན་ཁག་རེད། བོད་གངས་ཅན་ལྗོངས་ཀྱི་རིས་སུ་མ་ཆད་པའི་མཁས་པའི་གཞུང་ནང་ལ་ཡང་ཕྱི་རོལ་པའི་ཅིག་འདོད་ཚུལ་མང་པོ་ཅིག་ལྟ་གྲུབ་སྐོར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་རྒྱ་གར་ལ་ཡང་ཨ་ནི་ཕྱི་རོལ་པའི་ད་ཅིག་ལྟ་གྲུབ་ལ་མཁས་པ་དང་ཕྱི་རོལ་པ་གསུམ་པོ་རང་མང་པོ་ཅིག་ཡོད་པ་ཡིན་དུས། འདི་གས་དེ་ང་རང་ཚོའི་ཅིག་བཤད་གྲྭ་ཁག་གདན་ས་ཁག་ལ་ཡང་ཅིག་བགྲོ་གླེང་ཚོགས་འདུ་འདྲ་བོ་གོ་བསྡུར་བྱེད་ཡ་འདྲ་བོ་འདི་འདྲའི་གི་ཡང་ཅིག་ཆེད་དུ་གདན་འདྲེན་ཞུ་ཐུབ་པ་ཡིན་ན་འདི་དགེ་མཚན་ཆེན་པོ་ཅིག་ཡོད་པ་ཅིག་བཀའ་སློབ་ལམ་སྟོན་ཡང་ཡང་ཕེབས་བསྡད་ཀྱི་ཡོད་པ་ཡིན་དུས། འདི་ད་གནད་འགག་ཅིག་བརྩིས་པ་རེད། དེ་ནས་གཉིས་པ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་གར་གྱི་ས་ཁུལ་ནང་ལ་ཡང་ནང་པ་ག་ལ་གང་འཚམ་ཡོད་བསྡད་ཡ་ཅིག་དང་། ནང་པ་འདི་གས་དང་ང་རང་ཚོའི་ཆོས་བརྒྱུད་རིས་སུ་མ་ཆད་པའི་བཤད་གྲྭ་ཁག་བར་དུ་ལ་ཡང་འབྲེལ་བ་མཐུད་དགོས་ཡ་ཅིག་དང་། ཕར་ཚུར་ཅིག་ཉམས་མྱོང་སྤེལ་རེས་བྱེད་ཡ། ཨ་ནི་འདི་འདྲའི་དེ་ད་ཅིག་གལ་ཆེན་པོ་ཡིན་པ་ཅིག་ལམ་སྟོན་ཡང་ཡང་ཕེབས་བསྡད་ཀྱི་ཡོད་རེད། འདིའི་གནད་འགག་ཅིག་རེད། དེ་ནས་གསུམ་པ་དེ་ལ་ཡང་ད་རྒྱ་གར་ནང་ལོགས་ལ་ཡང་མཐོ་སློབ་ཁང་ད་ཅིག་མང་པོ་ཅིག་ཡོད་རེད། ཤེས་ཡོན་གྱི་བསྟི་གནས་མང་པོ་ཅིག་ཡོད་རེད། འདི་གས་དང་ང་ཚོས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་མེད་པ་ཤེས་ཡོན་རང་གི་ཐོག་ནས་ཅིག་ཤེས་ཡོན་བརྗེ་ལེན་བྱེད་ཡ་རེད། ཕན་ཚུན་ཕ་ཡི་ཅིག་འབྲེལ་ལམ་འདི་བཙུགས་ཡ་རེད། འདི་འདྲའི་གི་ད་བཀའ་སློབ་ལམ་སྟོན་མང་པོ་ཅིག་ཕེབས་ཡོད་དུས། ད་རེས་ང་ཚོ་དར་བར་ཀར་ནཱ་ཊ་ཡུ་ནི་ཝར་སི་ཊི་གི་ད་ཁོ་རང་ཚོ་དགེ་རྒན་ཆེན་མོ་ག་ལ་གང་འཚམ་ཅིག་ཕེབས་ཡོད་ལ། སློབ་ཕྲུག་ག་ལ་གང་འཚམ་ཅིག་ལ་མགྲོན་བརྡ་ཕུལ་བྱས། འདི་འདྲའི་ར་ཅིག་རེད། བྱས་ཙང་ད་འདི་གས་དེ་ང་ཚོ་དམིགས་ཡུལ་ཆེན་པོ་ཅིག་བཟུང་བྱས་གོ་སྒྲིག་ཞུས་པ་ཅིག་ཆགས་ཡོད་ལ། ཨ་ནི་ཕའི་ཐོག་མའི་གི་ང་ཚོའི་གི་བསམ་བློ་ལ་མེད་བསྡད་ཡ་ཅིག་ད་བགྲོ་གླེང་དངོས་གཞི་དང་ཨ་ནི་ཅིག་བགྲོ་གླེང་གནང་པའི་བརྒྱུད་རིམ་ནང་ལོགས་རེད། ད་ཁོ་རང་ཚོ་བགྲོ་གླེང་ཕེབས་མཁན་གྱི་རྒྱ་གར་གྱི་མི་སྣ་ཚོ་རེད། བོད་གངས་ཅན་ལྗོངས་ཀྱི་ད་ཆོས་བརྒྱུད་ཚང་མ་ལོ་ནས་མཁས་དབང་དཔྱད་རྩོམ་ཐོག་ནས་གསུང་བཤད་གནང་མཁན་རེད། གཙོ་སྐྱོང་བ་རེད། ཁོ་རང་ཚོ་ཕེབས་ཡོད་དུས་ཙང་ཚང་མ་ལོ་གི་ད་ཅིག་གསུང་བཤད་གནང་ཡ་ད་དེ་གས་ཧ་ལས་པའི་སྤུས་དག་པོ་བྱུང་སོང་ར། དེ་ཕེབས་མཁན་ཚོས་ཞེ་དྲག་གི་ཐུགས་མགུ་པོ་ཐུགས་སྤྲོ་པོ་ཞེ་དྲག་སྤུས་དག་པོ་བྱུང་སོང་། ལགས་སོ། དེ་ནས་མཁན་རིན་པོ་ཆེ་ད་ལྟ་གོང་དུ་མཁན་རིན་པོ་ཆེ་འདི་ཅིག་གསུངས་གནང་སོང་ང་། ད་དཔེར་ན་ད་རེས་ཚོགས་འདུ་བགྲོ་གླེང་ཚོགས་འདུ་འདིའི་གི་དམིགས་ཡུལ་གལ་ཆེ་ཤོས་གཅིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་བཞེད་བླ་ན་མེད་པ་ནང་བཞིན་བྱས་ནས་ག་ད་གནའ་བོའི་རྒྱ་གར་གྱི་རིག་གནས་དེ་གའི་དེ་ད་བསྐྱར་གསོའི་གི་ཐོག་ལ་ཡ་ད་ཐུགས་བསྐྱེད་ཀྱི་དམ་བཅའ་ཅིག་འདུག་བྱས་ནས་བར་ལམ་ནས་འདུག་བྱས་ནས་ཉམས་བཞེས་གནང་བཞུགས་ཡོད་རེད། འདི་གོང་འཕེལ་བཏང་ཡས་དང་དེ་འདྲའི་ཐོག་ལ་རྣམ་པ་ཚོས་ཀྱི་ད་རིང་བགྲོ་གླེང་ཚོགས་འདུ་འདི་གཅིག་དགོས་པ་གཅིག་འདི་ཡིན་གསུངས། བྱས་ཙང་འདིའི་ཐོག་ལ་ཡ་ད་རེས་བགྲོ་གླེང་ཚོགས་འདུ་འདི་ཙམ་མ་ཡིན་པ་འདིའི་བརྒྱུད་ནས་མ་འོངས་པ་ལ་རྣམ་པ་ཚོ་དཔེར་ན་ད་རིང་གི་བགྲོ་གླེང་ཚོགས་འདུ་འདི་ནས་གཅིག་བྱས་ན་ལེགས་ཆ་དེ་འདྲའི་ཏན་ཏན་བྱུང་ཡོད་ཀྱི་རེད། མ་འོངས་པ་ལ་ཡ་ད་རྣམ་པ་ཚོ་འདི་ཚོ་རྒྱུན་འཁྱོངས་གནང་ཡ་དང་འདི་ཐོག་ལ་ཡ་ད་རེས་ཚོགས་འདུ་འདིའི་བརྒྱུད་ནས་བསམ་བློ་གསར་པ་རེ་ཡིན་ནའི་རེད། ལས་འཆར་གསར་པ་དང་དེ་འདྲའི་གལ་དམིགས་བསལ་དགོངས་པ་བཞེས་རེ་བྱུང་ཡོད་ན། ལགས་རེད། ད་འདི་ཚོ་ཐོག་ལ་ང་ཚོ་བགྲོ་གླེང་དངོས་གཞི་རང་ད་རྩ་བའི་ཞེ་དྲག་གི་དུས་ཚོད་རིང་པོ་རེད། ད་ཉི་མ་བཞི་དེ་ཞོགས་ཀའི་ཆུ་ཚོད་8པ་ནས་བྱས་བྱས་ནས་ཨ་ནི་ཉིན་གུང་ཆུ་ཚོད་12ལ་ཡ་ད་ཞལ་ལག་གི་དུས་ཚོད་བྱས་བྱས་ནས་ཆུ་ཚོད་1ལྷག་ཙམ་ཅིག་སྟོང་པ་ཞིག་ཡོད་རེད། ཨ་ནི་འདི་ནས་ཆུ་ཚོད་5དང་ཕྱེད་ཀ་བྱས་བྱས་ནས་དུས་ཚོད་ཞེ་དྲག་རིང་པོ་རེད། ཡིན་ནའང་ད་ད་རེས་དུས་ཚོད་ཐུང་ཐུང་དེ་ནང་ང་ཚོ་དུས་ཚོད་དེ་དམ་འཛིན་བྱས་བྱས་ནས་ཨ་ནི་རྒྱ་གར་གྱི་ཁོ་རང་ཚོ་མི་སྣ་ཚོ་ལ་ཡ་ང་ཚོའི་ཟུར་དུ་ཞལ་ལག་བསྒྲུབས་ནས་ཁོ་རང་ཚོ་ལ་ཡ་ད་ང་ཚོ་དགོན་པའི་གི་ངོ་སྤྲོད་དང་སློབ་སྦྱོང་གནང་སྟངས། ཨ་ནི་དེའི་གསར་བུ་བ་འཛུལ་ཞུགས་བྱེད་སྟངས། ཨ་ནི་འདི་གས་དེ་གཅིག་རེད། ཨ་ནི་བོད་ས་མ་ཤོར་གོང་ལ་ཡ་བོད་གངས་ཅན་ལྗོངས་ལ་ཡ་ད་ཅིག་རྒྱ་གར་ནས་ནང་ཆོས་དར་བ་ནས་བྱས་བྱས་ནས་59འི་བར་དུ་ནང་ཆོས་གནས་སྟངས། འདི་ནས་ད་དེ་རྒྱ་གར་ལ་ཡ་ད་ད་ལོ་ལོ་60ཐམ་པ་དེ་འཁོར་བསྡད་ཀྱི་ཡོད་རེད། བཙན་བྱོལ་དུ་དེ་འདི་བྱས་བྱས་ནས་འདི་གས་ཀྱི་གཅིག་རེད། ད་ལྟ་ང་ཚོའི་དགོན་པའི་ནང་གི་ད་བཤད་སྒྲུབ་སློབ་གཉེར་གནང་སྟངས་འདི་གས་དེ་ངོ་སྤྲོད་ཅིག་བྱས་པ་རེད། དེ་ནས་དགོང་མོ་གཅིག་དེ་ལ་ཡང་ང་ཚོ་དམ་བཅའ་ཚོགས་བྱས་བྱས་ནས་དམ་བཅའ་འདི་གས་དེ་བའི་ཅིག་ཆུ་ཚོད་1ཙམ་ཅིག་དམ་བཅའ་ཚོགས། འདིའི་གཞུག་ལ་ཡ་ང་ཚོའི་གི་རྩོད་པའི་གི་རྣམ་འགྱུར་དང་ཕྱག་བརྡབ་སྟངས། འདིའི་སྐབས་ཀྱི་དཔྱད་པ་བྱེད་སྟངས་འདི་གས་དེ་ཨ་ནི་ཅིག་མ་སྔས་མ་རྒྱ་གར་ལ་ག་འདྲས་ཡོད་མེད་དང་བོད་གངས་ཅན་ལྗོངས་ལ་ག་འདྲས་བྱུང་མེད་འདི་གས་དེ་ངོ་སྤྲོད་གསལ་པོ་ཅིག་བྱུང་ཡོད་རེད། འདི་ནས་ད་ཁོ་རང་ཚོ་དེ་ཕེབས་མཁན་ཚོས་ད་མང་པོ་ཅིག་ནི་ད་ལན་དེ་ཕེབས་པ་ཕལ་ཆེར་དང་པོ་རུ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ཁོ་རང་ཚོས་ད་དེ་ཞེ་དྲག་གི་ཧ་ལས་ལས་ར་བྱེད་དེ་ཕྱོགས་གཅིག་ནས་དེ་བགྲོ་གླེང་སྐབས་ཀྱི་ད་ཅིག་ག་ལ་གང་འཚམ་ཅིག་བློ་སྐྱེད་འདྲ་བོ་ཅིག་བྱུང་བ་ཅིག་དང་། གཉིས་ལྡན་ནས་ད་དེ་ཅིག་དགོན་པ་འདི་འདྲའི་ཆེན་པོ་ཅིག་ཡོད་པ་ཅིག་དང་། ཨ་ནི་བཤད་སྒྲུབ་ཀྱི་ལྟེ་གནས་འདི་འདྲའི་ཅིག་ཡིན་པ་ཅིག་ད་ཁོང་ཚོས་ད་ལྟ་བར་དུ་ཅིག་མ་ཤེས་པའི་བཟོ་འདྲ་བྱས་བྱས་ནས་དེ་ ཕེབས་མྱོང་མེད་པ་ཡིན་དུས་ཙང་ལ། འདི་འདྲས་ཀྱི་ཐོག་ནས་ཡང་ཁོ་རང་ཚོའི་ཞེ་དྲག་གི་དམིགས་བསལ་གྱི་ཚོར་སྣང་ཅིག་བྱུང་ཤག་ད་ཁོ་རང་ཚོ་མང་ཆེ་བས་ཁ་སང་གསུང་བཤད་ནང་ལ་དང་གསུངས་གནང་སོང་། ཡང་ཁོ་རང་ཚོ་དེ་ཕེབས་མཁན་རྒྱ་གར་ཚོས་ད་འདི་ཞེ་པོ་ཅིག་རེད་ཤག་དེ་དགོན་པ་འདི་གའི་དེ་དགོན་པ་ཆེན་པོ་དང་། འདིའི་ནང་ལ་ཡང་མི་སྐྱ་ཕོ་མོ་མཐོང་ཡ་ཁྱོན་ནས་མི་འདུག་འདི་གྲྭ་པའི་གྲོང་ཁྱེར་རང་རེད་ཤག་ད་འདི་ཞེ་པོ་ཅིག་རེད་ཤག་ཟེར་ཅིག་ཁོ་ཚོ་ཧ་ལས་ལས་ར་ཅིག་འདུག་སེ་གནང་གི་འདུག་གཅིག་ལ་ཡ། ལགས་སེ། ཨ་ནི་གཞུག་ལ་ཡ་ད་ཁོ་རང་ཚོས་འདི་འདྲའི་བགྲོ་གླེང་དེ་ད་ང་ཚོ་འདི་ག་འདྲ་ག་དུས་ཚོགས་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོས་ཅིག་སྐད་བཏང་རོགས་བྱེད། ཨ་ནི་མཉམ་ཞུགས་ཡོད་པ་ཅིག་བྱེད་རོགས་བྱེད། གཉིས་ཐད་ནས་ད་ཁོ་ཚོ་ཐག་རིང་པོ་འདི་ཚོ་ནས་ད་ས་ཐག་རིང་པོ་ནས་འདིར་ཡོང་དུས་ཙང་ལ་མི་མང་པོ་ཅིག་ལ་གོ་སྐབས་དེ་རག་གི་མེད་པ་ཡིན་དུས། ད་སོ་སོའི་ས་གནས་ལ་ཡ་ཨ་ནི་ང་ཚོ་འདི་ནས་མཁས་དབང་དགེ་བཤེས་འདི་འདྲས་ཡ་དེ་འདྲས་ཞུས་བྱས་སོ་སོའི་ས་གནས་ལ་ཡ་བགྲོ་གླེང་འདི་འདྲ་བོ་ཅིག་ཚོགས་ཡ་གི་ཏན་ཏན་གྱི་ཐབས་ཤེས་བྱེད་ཀྱི་ཡིན་ཟེར་བཞིན། ད་གང་ལྟར་ཁོ་རང་ཚོ་ཞེ་དྲག་གི་སེམས་ཚོར་ཆེན་པོ་དང་ཨ་ནི་ཅིག་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་པ་ཉི་མ་བཞི་ཡིན་ན་ད་འདི་དུས་ཚོད་དམ་འཛིན་བྱས་བྱས་ནས་བགྲོ་གླེང་དངོས་གཞི་རེད། ཟུར་དུ་ང་ཚོས་ཕར་ཚུར་ངོ་སྤྲོད་ཞུ་ཡ་རེད། དགོང་དག་ཁོ་རང་ཚོས་ཅིག་སུ་བསྡད་ས་ས་གནས་ལ་ཡ་ཨ་ནི་ཡང་ཅིག་བསྐྱར་བཤད་བྱེད་ཡ་རེད། ད་གང་ལྟར་འདི་འདྲས་བྱས་བྱས་ནས་ཞེ་དྲག་གི་འདི་ཚོ་ཐོག་ལ་དོ་སྣང་ཆེན་པོ་དང་ཚོར་བ་མི་འདྲ་བ་དང་། ད་འདིའི་བརྒྱུད་ནས་གཅིག་ལ་ཡ་ད་ལྟ་གལ་ཆེ་ཤོས་དེ་ང་ཚོ་གདན་ས་ཁག་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་འཛམ་བུ་གླིང་གི་གཅེས་ནོར་ཡིན་བསྡད་མཁན། ད་ལྟའི་འཛམ་བུ་གླིང་དཀའ་རྙོག་འདི་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་མཁན། འདི་འདྲའི་གི་ད་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟ་གྲུབ་ཕྱུག་པོ་དེ་ལོ་20་ལྷག་ཙམ་ཅིག་འདི་སློབ་གཉེར་གནང་བྱས་བཞུགས་བསྡད་ཀྱི་ཡོད་རེད། འདི་གས་དེ་ད་ཁོ་རང་ཚོ་མཐོང་ཐུབ་པ་ཅིག་དང་། འདིའི་བརྒྱུད་ནས་མ་འོངས་པ་ལ་ཡ་ད་ལྟ་གྲུབ་དང་ཅིག་ནང་ཆོས་ཀྱི་ད་ཅིག་ཁོ་རང་ཚོའི་ད་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡ་འབྲེལ་བ་བྱས་པ་ཡིན་ན་སློབ་སྦྱོང་བྱས་པ་ཡིན་ན་ག་འདྲས་བྱས་ན་ད་བྱེད་ས་འདི་རེད་འདུག་བསམ་བསམ་ཅིག་ཁོ་ཚོའི་སེམས་ལ་ཡ་ཅིག་ཕའི་ང་ཚོའི་དེ་རྒྱུན་དུ་སློབ་སྦྱོང་གནང་པ་འདི་གས་དེ་ཁོ་ཚོའི་གི་ཤེས་རྟོགས་དང་གོ་རྟོགས་ཐུབ་པ་འདིའི་བརྒྱུད་ནས་ད་མ་འོངས་པ་ལ་ཡ་འབྲེལ་བ་བྱེད་ཕྱོགས་ཐོག་ལ་ཡ་འབྲེལ་བ་བྱེད་བདེ་བོ་འདྲ་བོ་ཅིག་འདི་འདྲས་ཅིག་ཏན་ཏན་བྱུང་ཡོད་བསམ་ཡོད། ལགས་ལགས་སེ། མཁན་རིན་པོ་ཆེ། ད་རིང་ང་ཚོ་ལས་རིམ་ལ་ཕེབས། ཨ་ནི་ད་རྣམ་པ་ཚོས་ཕ་གིའི་གོ་སྒྲིག་གནང་བའི་གི་བགྲོ་གླེང་ཚོགས་འདུའི་སྐོར་ལ་ཡང་ངོ་སྤྲོད་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་མཁན་རིན་པོ་ཆེ་ཐུགས་རྗེ་གནང་། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་གནང་། ཨ་ནི་བགྲོ་གླེང་ག་ས་དེ་ཀུན་གླེང་གསན་གཟིགས་གནང་མཁན་ཡོངས་ལ་ཡང་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་གི། ཐུགས་རྗེ་གནང་། གོ་སྐབས་གནང་བ། ལགས་སོ། ཐུགས་རྗེ་གནང་།